ལགས་སོ། ད་དེ་རིང་ང་ཚོའི་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་ནི་བོད་ཀྱི་ནང་རྒྱ་ནག་གཞུང་གིས་ལོ་བཅུ་ཕྲག་མང་པོའི་རིང་དུ་གཏེར་ཁ་སྔོག་འདོན་དང་གཙང་ཆུ་འབག་བཙོག་སོགས་ཁོར་ཡུག་ལ་གཏོར་བཤིག་ཚབས་ཆེ་བཟོ་བའི་གནས་སྟངས་དང་། ས་གནས་མང་ཚོགས་ནས་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ལ་འབད་བརྩོན་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བརྗོད་གཞི་དེའི་ནང་ལ་ཡང་ང་ཚོའི་ལས་བྱེད་ཡེ་ཤེས་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ཡེ་ཤེས་ལགས་བཀྲ་ཤིས་བདེ་ལེགས། ལགས། ཡེ་ཤེས་ལགས། ད་ང་ཚོས་ནམ་རྒྱུན་གསར་འགྱུར་ཁག་གི་ནང་ལོགས་ལ་ཡ་ད་བོད་ནང་གི་ཁོར་ཡུག་གི་སྐོར་ལ་ཡ་ག་ཚོད་རེད། ང་ཚོས་དོ་སྣང་ཤུགས་ཆེན་པོ་ཅིག་བྱེད་ཡ་ལོ་ཤས་ནས་ད་ཤུགས་ཆེ་རུ་ཕྱིན་ཡོད་རེད་པ། ད་ལྟ་ང་ཚོའི་ཉེ་ཆར་ཚོགས་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་ལ་གནད་དོན་གཙོ་བོ་གཅིག་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་གཏོར་བཤིག་བཏང་པའི་ཁྱབ་ཁོངས་སུ་ཁོར་ཡུག་གཏོར་བཤིག་དེ་ཚབས་ཆེན་པོ་གཅིག་ལ་ཡ་བགྲོ་གླེང་བྱུང་ཤག་བྱས་ཙང་བོད་ནང་གི་ཁོར་ཡུག་གཏོར་བཤིག་ཟེར་དུས་ང་ཚོས་ཚབས་ཆེ་གཏོར་བཤིག་ག་རེ་ག་རེ་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་པ། ད་སྤྱི་ཡོངས་ཀྱི་ངོས་འཛིན་ག་རེ་བྱེད་ཀྱི་ཡོད་རེད། རེད། ད་སྤྱི་ཡོངས་ཀྱི་ཁྱེད་རང་ཆི་ཟེར་དགོས། ད་ང་ཚོ་ད་དུས་ཚོད་ཐུང་ཐུང་དེ་མདོར་བསྡུས་བྱས་ཡིན་ན། སྤྱི་བཏང་ད་གནད་དོན་ཆུ་གི་གནད་དོན་གཅིག་དེ་རེད་འདུག་ཆུ་གི་གནད་དོན་ཐོག་ནས་ཆུ་མཛོད་རྒྱག་ཡག་གི་གནད་དོན། དེ་ག་ནང་བཞིན་ད་འཁྱགས་རོམ་ཞུ་ཡག་གི་གནད་དོན་དེ་ད་སྤྱི་བཏང་དེ་རེད་བ། ཆི་ཟེར་དགོས་རེད། ས་གོ་ལའི་གནམ་གཤིས་འགྱུར་བ་གི། དེ་ནས་ཡང་གཏེར་ཁ་སྔོག་ཡག་གི་གནད་དོན། རྩྭ་ཐང་དང་འབྲོག་པ་གི་གནད་དོན། འབྲོག་པ་གནས་སྤོ་གི་གནད་དོན་གཅིག་རེད་བ། དེ་ནས་ད་ནམ་རྒྱུན་རྒྱུན་དུ་ཡིན་ན་ཅིག་ད་ཤིང་ནགས་དང་རི་དྭགས་ཀྱི་གནད་དོན་གཅིག་རེད་བ། དེ་གཉིས་དེ་དེང་སང་ཏོག་ཙམ་དྲག་གི་ཡོད་ས་རེད། མ་གཏོགས་ད་གནད་དོན་གཞན་དག་དེ་ཚོ་ཏོག་ཙམ་གལ་ཆེ་ཤོས་འདྲ་ཛ་དྲག་ཤོས་འདྲ་བ་ཅིག་མིན་འགྲོ་བསམ་གི། ལགས་སོ། ང་ཚོས་ད་ད་རེས་བརྗོད་གཞི་དེའི་ནང་ལ་ཡ་ད་ང་ཚོས་ཞིབ་ཕྲ་ཅིག་ཐོག་ནས་བོད་གནས་ལྟ་ཞིབ་ཁང་གིས་ད་ལོ་ཤས་གོང་ལ་ཡ་སྙན་ཐོ་ཅིག་བཏོན་འདུག་ག་སྙན་ཐོ་དེའི་ནང་ལ་ཡ་ད་བོད་ནང་ལ་གཏེར་ཁ་སྔོག་འདོན་བྱེད་ཡ་ཡིན་ན་རེད། ཆུ་མཛོད་བརྒྱབ་པའི་ཁོར་ཡུག་ལ་གཏོར་བཤིག་བྱུང་བའི་གནས་ཚུལ་ད་ཞིབ་ཕྲ་མང་པོ་ཅིག་བཀོད་བཞག་མ་ཟད་པའི་ད་བོད་མི་ཚོའི་འཚོ་བ་ལ་ཡ་ཉིན་རེ་ལ་ཡ་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་ཙང་བོད་མིས་ངོ་རྒོལ་བྱས་པའི་གནས་ཚུལ་འདི་འདྲའི་མང་པོ་ཞིག་ཐོན་འདུག་དེ་ཚོ་ཡེ་ཤེས་ལགས་ཀྱིས་ད་རེས་ཉེ་ཆར་ཞིབ་ཕྲ་ཡག་པོ་ཞིག་གཟིགས་ཡོད་རེད་པ། ཐོག་མ་དེ་ལ་སྙན་ཐོ་འདིའི་ནང་ལོགས་ལ་ཡ་ཁོར་ཡུག་གི་དཀའ་ངལ་ཆེ་གཅིག་དེ་ད་ལྟ་བོད་ཀྱི་འབྲོག་པ་ཚོ་གནས་སྤོས་བྱེད་ཡ་དེ་སྐོར་ལ་བྲིས་འདུག་ཨང་། ཁོང་ཚོས་འདིའི་ནང་ལ་ད་2010ཙམ་ཞིག་ནས་བྱས་ད་15བར་དུ་ཚོད་དཔག་བྱས་པ་ན་བོད་མི་ས་ཡ་2ཙམ་ཞིག་གནས་སྤོས་བྱས་ཡོད་ལབ་འདུག་ཨང་། དེ་འབྲོག་པ་གནས་སྤོས་སྐོར་ལ་དེ་ལ་ཡ་ཞིབ་ཕྲ་འདིའི་ནང་ལ་ཡ་ཞིབ་འཇུག་ག་རེ་ག་རེ། སྤྱི་བཏང་དེ་འདྲ་ཅིག་ལབ་པ་ནང་བཞིན་སྙན་ཐོ་དེའི་ནང་ལ་གཅིག་བལྟས་ཡིན་པ་ནི་སྙན་ཐོ་དེ་བལྟས་ཡིན། ལ་ནི་སྤྱི་བཏང་ཁྱོན་ཡོངས་ནས་ད་གནད་དོན་མང་པོ་ཅིག་ང་ཚོ་ལྟ་བསྡད་ཡོད་རེད། དེ་ཚོ་ཅིག་མཉམ་དུ་བསྲེས་ནས་ཅིག་ལབ་བཤད་ན། སྤྱི་བཏང་འབྲོག་པ་གནས་སྤོ་དེ་ད་འབྲོག་པའི་ཐོག་ལ་ཅིག་གལ་ཆེན་པོ་ཡིན་པ་དང་ཅིག་རྒྱ་ནག་གིས་དེ་འགྱུར་བ་གཏོང་དགོས་ཡ་བསམ་བློ་དེ་སྔོན་མ་ནས་ཡོད་ཡིན་ས་རེད་བ། ད་ཡིན་ན་ཁོ་ཚོས་དངོས་སུ་ཅིག་ལག་ལེན་དང་སྲིད་ཇུས་བཟོ་ཡ་ཆོག་རེད་བ། ད་དེ་2006ནས་ད་ལྟ་ཧུའུ་ཅིན་ཐའོ་གིས་ད་ནུབ་རྒྱུད་ཐོན་སྐྱེད་ཆེན་མོ་ཟེར་ཡ་ཡང་མིན་ན་ནུབ་རྒྱུད་སྒོ་འབྱེད་ཆེན་མོ་ལབ་ཡ་གི་སྲིད་ཇུས་ཤིག་བཟོས་རེད་བ། ཧུའུ་ཅིན་ཐའོ་གིས་གཏོང་ཡ་ཡོད་ན་མེད་དང་། དེ་ནས་ཅིག་ད་འབྲོག་པ་གནས་སྤོ་ཟེར་ཡ་གི་བསམ་བློ་དེ་སྲིད་ཇུས་དེ་དེ་ནས་བཟོས་ཡིན་ས་རེད། དེ་ནས་བཟོས་བྱས་ནས་དེ་ནས་རིམ་པས་བྱས་ནས་ད་ལྟ་ཁྱོད་གོང་ལབ་པ་ནང་བཞིན་རེད། སྙན་ཐོ་དེའི་ནང་ལ་ལྟ་བ་ཡིན་ན་ད་2015ཙམ་ལ་དེ་ནས་ས་ཡ་2སྤོས་ཚར་རེད་ལབ་འདུག་བ། དེ་ད་དེ་ནས་སྙན་ཐོ་དེ་ཁོ་རང་ཚོས་གཞི་ཡོད་ས་དེ་གཙོ་བོ་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྙན་ཐོ་དེ་ནས་གཞི་བཞག་ནས་ལབ་ཤག་དེ་མ་ཡིན་པའི་ང་ཚོས་དོ་སྣང་ཡོང་ཡ་ལ་2009ལོ་ལ་མཚོ་སྔོན་ཞིང་ཆེན་གྱི་ད་ཞིང་ཆེན་སྲིད་གཞུང་གི་གསར་འགྱུར་ནང་ལ་ག་རེ་ལབ་ཡོད་ཟེར་ན། ཁོ་ཚོས་སྤྱི་ལོ་2014གི་མཚམས་ནས་འབྲོག་པ་ཚང་མ་གནས་སྤོ་བྱས་ཚར་བ་བྱེད་ཀྱི་ཡིན་ཟེར་དེ་དུས་འཆར་གཞི་དེ་འདྲ་བཞག་ཡོད་རེད། ད་ཕྱིས་སུ་ང་ཚོས་དམིགས་བསལ་ཞིག་གནས་ཚུལ་ཧ་གོ་གི་ཡོད་མ་རེད། ཅིག་བྱས་ན་ད་ཚང་མ་སྤོས་ཚར་ཡོད་ཀྱི་རེད། ལགས་སོ། སྤྱིར་བཏང་ནས་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་དེ་ཚོ་གནས་སྤོས་བྱེད་བཅུག་དུས་འགྲེལ་བཤད་ར་ཅིག་ག་རེ་རྒྱག་པ། ཁོ་ཚོས་རྒྱུ་མཚན་ར་ཅིག་ག་རེ་བཤད་བྱས་བྱེད་ཀྱི་ཡོད་ན། ད་ལྟའི་ཁོ་ཚོས་འགྲེལ་བཤད་འདྲ་བོ་ཅིག་ལག་པ་ནང་བྱུང་ས་འབད་བརྩོན་བྱེད་ཡ་ཁ་ཤས་བྱེད་ཀྱི་འདུག་གཅིག་ནི་དང་པོ་ཁོ་ཚོས་དེ་ལབ་ཡོད་རེད། ད་ཅིག་རི་དྭགས་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན་ལབ་སོང་། དེ་བཞིན་དུ་ད་རྩྭ་ཐང་སྲུང་སྐྱོབ་བྱེད་ཡ་ཡིན་ལབ་ཡོད་རེད། ད་ཅིག་དེ་ཚོ་ད་དངོས་གནས་བྱས་ན་ཅིག་ད་ཁོ་ཚོས་ཉན་རོགས་བྱས་ན། ཚན་རིག་པ་གིས་ད་དེ་ཚོ་ཁུངས་མེད་པ་ཁུངས་སྐྱེལ་ག་རེ་ཟེར་དགོས་རེད། ད་དེ་རྒྱུ་མཚན་མེད་པའི་ཁུངས་ལ་གཏོང་ཚར་ཡོད་རེད། ཚན་རིག་པ་ག་རེ་ལབ་ཡོད་རེད་ཟེར་ན། འབྲོག་པ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཟེར་བ། ད་རྩྭ་ཐང་དེ་རྒྱུན་གནས་བྱས་པ། བོད་ཀྱི་སྤྱི་བཏང་བོད་ཀྱི་རང་བྱུང་ཁོར་ཡུག་དེ་དཔེ་ད་ཉག་ཕྲ་པོ་ཡིན་ཟེར་ཚང་མ་ལབ་བསྡད་ཡོད་རེད། ད་ཅིག་འབྱོར་ཕྱུག་ཤོས་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ད་ལོ་མང་པོ་ཅིག་སྔོན་ལ་ལོ་མང་པོ་ད་ལོ་སྟོང་ཕྲག་མང་པོ་ལ་གནས་ཡ་དེ་ག་རེ་རེད་ཟེར་ན། ཚན་རིག་པ་གིས་ཞིབ་འཇུག་བྱེད་དུས་ཨ་མི་རི་ཀའི་ཚན་རིག་པ་དེ་བོད་ལ་ཕྱིན་ནས་ཞིབ་འཇུག་བྱས་འདུག་བ། ཡ། ཁོ་ཚོས་ག་རེ་ལབ་ཡོད་རེད། འབྲོག་པའི་སེམས་ཅན་རྩྭ་ཐང་ཐོག་ལ་འགྲོ་དུས་དེ་གི་མ་རྐང་པ་མ་ད་ས་མ་རྐང་རྐང་བཟོ་ཡ་ད་དེ་འདྲའི་གི་བརྒྱུད་ནས་ར་ཆུ་མ་ས་ནང་ཐིམ། དེ་གི་རྒྱུ་མཚན་ད་མ་ཚན་རིག་གི་གཏིང་ཟབ་པོ་རྒྱུ་མཚན་སྐོར་ཕྲ་ཞིང་ཕྲ་བ་ལྟ་གི་ར། རེད། དེ་འདྲའི་གི་ཐོག་ནས་ད་རྒྱུ་མཚན་མང་པོ་ཅིག་ཐོག་ནས་ད་འབྲོག་པ་ཕན་ཐོགས་ལབ་གི་ཡོད་རེད། ཕན་ཐོགས་འདུག་ལབ་གི་ཡོད་རེད། ད་རྒྱ་ནག་གཞུང་གིས་ད་ཁ་ཡོད་ས་གཙོ་བོ་གཅིག་དེ་རེད། ད་ཅིག་རྩྭ་ཐང་དེ་སྲུང་སྐྱོབ་བྱེད་ཡ་ལ་འབྲོག་པ་བསྡད་རྒྱུ་མི་འདུག་ཟེར། ད་ཡིན་ན་དེ་རིང་ཁ་སང་ང་ཚོ་བོད་དོན་དོན་གཉེར་ཅན་ཚོ་གིས་ག་རེ་ལབ་གི་ཡོད་རེད། འབྲོག་པ་སྤོ་ཡ་དེ་ནི་ཁོ་རང་ཚོའི་གཏེར་ཁ་སྔོག་ཡ་ཆེད་དོན་ས་རེད་ཟེར་ནས་ལབ་བསྡད་ཡོད་རེད། ད་སྐྱོན་བརྗོད་བྱས་བསྡད་ཡོད་རེད། ལགས་སོ། ད་འབྲོག་པ་ཚོ་ས་ཆ་གནས་སྤོས་བྱས་པའི་རྐྱེན་གྱིས་ད་ང་ཚོས་གསར་འགྱུར་ནང་ལ་མང་པོ་ཅིག་གོ་ཡོང་གི་འདུག་ཁོང་ཚོ་གྲོང་ཁྱེར་ནང་གི་འཚོ་བ་ལ་ཡ་མ་གོམས་པ་དང་། ད་རྒྱང་རིང་པོའི་ཕྱོགས་ལ་བལྟས་པ་ཡིན་ནའི་ཕུགས་རྒྱང་རིང་པོའི་འཚོ་རྟེན་མེད་པ་སོགས་ཀྱི་ད་གསར་འགྱུར་ནང་གོ་ཡོང་གི་འདུག་ང་ཚོས། རེད། ད་རིང་གི་སྙན་ཐོ་འདི་ནང་ཡང་ཁོང་ཚོས་འགྲེལ་བཤད་རྒྱུ་མཚན་རེད། ཞིབ་འཇུག་བྱས་པ་བརྒྱུད་ནས་ག་རེ་ཡང་བཤད་ཡོད། སྙན་ཐོ་དེ་ནང་ད་གནད་དོན་ཁ་ཤས་བཀོད་འདུག་དེ་ནང་གཅིག་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ནི་ཟ་མ་དམིགས་བསལ་ཞིབ་འཇུག་པ་གི་སྙན་ཐོ་ཅིག་2010་ལོར་བཏང་འདུག་བ། ཁྱབ་བསྒྲགས་བྱས་འདུག་བ། དེ་གཞི་བཟུང་ནས་དེ་ནང་ལོགས་ལ་ད་ཅིག་ང་རང་ཚོ་ནམ་རྒྱུན་ཤེས་བསྡད་ཡ་དེ་རེད། སྤྱིར་བཏང་ད་འབྲོག་པ་ཚོ་གྲོང་ཁྱེར་ཟེར་ན་གྲོང་ཁྱེར་རང་མ་རེད། ཁོ་རང་ཚོ་ས་ཆ་སྟོང་པ་ལ་དེ་ནས་གྲོང་ཚོ་གསར་པ་བཟོས་བྱས་ནས་དེ་ནས་སྐྱོད་བཞིན་འདུག་འབྲོག་པ་མང་པོ་ཅིག་དེ་འདྲ་བྱེད་ཀྱི་འདུག་ད་དེ་ནས་ལ་ལས་ཀ་འཚོལ་ས་ཁོ་རང་ཡོད་མ་རེད། གཅིག་ནས་ཁོ་རང་ཚོ་ལ་དེང་དུས་ཀྱི་ལས་ཀ་ཅིག་ཡོད་པ་ཡིན་ན་བྱེད་ཡག་གི་ཤེས་རྒྱ་ཡོད་མ་རེད་ཟེར་ར། དེ་བཤད་གི་ཡོད་ར། ད་གཉིས་ནས་ཅིག་ལས་ཀ་འཚོལ་ས་ཁོ་རང་མེད་པ་ས་སྟོང་པ་ཅིག་ནང་ལ་དེ། ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་དེ་ནང་ག་རེ་ལབ་རེད། ད་ཁོ་ཚོ་ད་ནི་འཚོ་བ་སྐྱེལ་ཡ་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་འདུག་རང་གི་ས་ཆ་ཤོར་ཚར་བ། སེམས་ཅན་ཤོར་ཚར་བ། ད་སེམས་ཅན་ཡོད་མ་རེད། ད་དེ་ནི་སྤོས་ཚར་དུས་ད་ཁོ་ཚོའི་ལག་པ་འཚོ་བ་ཚང་མ་ལག་པ་དེ་ཚོ་སྲིད་གཞུང་ལ་ལག་པ་ཟེར་དགོས་ཡ་མ་གཏོགས་གཞན་འབྱུང་ཁུངས་ཐོན་ཁུངས་གང་གི་མེད་པ། ད་དེ་གཙོ་བོ་ཅིག་ག་རེ་ཟེར་དགོས་རེད། ད་གནད་དོན་དེ་འདྲ་ཅིག་ད་ང་ཚོ་ནམ་རྒྱུན་ནས་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་མཐོང་བསྡད་ཡ་དེ་འདྲ་རེད། ཡིན་ནའི་ཁོ་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་འཇུག་པ་གིས་ད་དེ་འདྲ་བཤད་པ་དེ་ལ་ཁུངས་གཅིག་དེ་དྲངས་ཤག་སྙན་ཐོ་འདིའི་ནང་ལ་ཡ་ད་དཔེར་ན་གཏེར་ཁ་སྔོག་ཡག་ཆ་བཞག་པ་ཡིན་ན། 1950་ཐམ་པ་ལོ་ནས་བོད་ཀྱི་མཚོ་བྱང་སིམ་ཡིག་ཟེར་འདུག་ག་ད་ལྟ་མེན་ཡོན་མེན་ཡོན་ཟེར་དེ་ཡིན་པ་འདྲ། དེ་ནས་ཟངས་ཀྱི་གཏེར་ཁ་སྔོག་པ་སོགས་ད་དུ་བ་ཅིག་ནས་འགོ་བཙུགས་པའི་གི་རྒྱུ་མཚན་ཞིག་སྤྱིར་བཏང་རྒྱ་ནག་ནས་བོད་ནང་ལ་ཡ་གཏེར་ཁའི་རིགས་ག་རེ་ག་རེ་སྔོག་འདོན་བྱེད་ཀྱི་ཡོད་ན་གཙོ་བོ་ར་ཅིག་ཁ་ཤས་ཤིག་མིང་འདོན་ན། ད་གཏེར་ཁ་དེ་ཅིག་རྒྱབ་ལྗོངས་ར་བཤད་ཡོད་ན་རིམ་པ་གསུམ་འདྲ་བོ་ཅིག་འདུག་དང་པོ་ད་50་ཕལ་ཆེར་ནི་ཡིན་གྱི་རེད། ད་66་ནི་ལྷག་པར་དུ་66་ལ་ད་ནི་ཚ་ལ་རྒྱ་གར་ནས་ཚ་ལ་བརྐོ་ཡ། དེ་དུས་ཁོ་ཚོས་རིམ་པ་དང་པོ་དེ་འགོ་བཙུགས་དུས་བེད་སྤྱོད་གཏོང་ཡ་གཏེར་ཁ་སྔོག་ཡ་དེ་ཚོ་མང་ཆེ་བཙོན་པ་དེ་ནས་བེད་སྤྱོད་གཏོང་ན། བོད་ཀྱི་བཙོན་པ་ད་དམག་ས་ནས་བཟུང་སོང་ཡ། ལྕགས་ར་སྤེན་པ་འདྲ་དེ་ནས་བཟུང་སོང་ཡ། དམག་ས་ད་དེ་ཚོ་ང་ཚོས་དེ་ནས་མི་གསོན་པོ་ལྷག་བསྡད་ཀྱི་ང་ཚོ་ཐུག་མྱོང་། འོ་དེ་རེད། ད་མི་མང་པོ་དངོས་གནས་བྱས་ན་ཁོ་རང་ཚོས་ད་ལྟ་ནཱ་ཛི་གི་ཇུ་ཝི་ཤི་ཟེར་ས་གི་ཧོ་ལོ་ཀོ་སི་ནང་དེ་རིང་དངོས་གནས་ཅིག་ཆགས་ཡོད་རེད་ལབ་འདུག་ད་གཏེར་ཁ་དང་པོ་དེ་འདྲ་ཅིག་བཙོང་འདུག་ད་གཏེར་ཁ་གཉིས་པ་དེ་རིམ་པ་གཉིས་པ་གོམ་པ་གཉིས་པ་དེ་དམག་མི་བེད་སྤྱོད་བཏང་ནས་གཏེར་ཁ་སྔོག་ཅིག་འགོ་བཙུགས་རེད་ལབ་འདུག་ད་ནི་མཁས་པ་ཁག་གིས། ད་ད་ལྟ་གསུམ་པ་དེ་ད་དེ་རིང་སང་ཉིན་གི་དེ་རེད། ད་དཔེ་ཚོང་ལས་ཁང་ཆེན་པོ་དེ་རེད། དཔེར་ན་ཅང་ཤིས་ཟངས་གཏེར་ཚོང་ལས་ཁང་ཟེར་ཡ་དེ་ཚོ་དཔེ་ད་ལྟ་ཆེན་པོ་ཞིག་འདུག་ད་དེ་ཚོ་ད་ལྟ་གཏེར་ཁ་སྔོག་ས་རྒྱ་ཆེ་ཤོས། ད་མིང་གསུམ་བཏང་ཡིན་ན། ད་ནི་ཆབ་མདོ་གི་ད་ནི་འཇོ་མདའ་རྫོང་ཐག་ཉེ་སར་གཡུ་ལུང་ཟངས་གཏེར་ཟེར་ཏེ་ད་ཟངས་གཏེར་སྔོན་མ་རྙིང་པ་འདྲ་བོ་ཅིག་ད་རྒྱ་ཆེ་ཤོས་གཅིག་རེད། དེ་ནི་ད་ནི་ལྷ་ས་དང་ཐག་ཉེ་ས་གི་ག་རེ་ཟེར། ད་ཡང་མིང་དྲན་མ་སོང་། རྒྱ་མ། གཏེར་ཁ་རྒྱ་མ་མལ་གྲོ་རྒྱ་མ་མལ་གྲོ་གུང་དཀར་རྫོང་གི་ད་རྒྱ་མ་གཏེར་ཁ་ཆེན་པོ་ཞིག་དེ་ད་བདག་པོ་ཁོ་རང་དེ་ཅང་ཤིས་ཟངས་གཏེར་ཁོ་རེད་འདུག་ཨ་ནི་ད་ནི་གཞིས་ཀ་རྩེ་གི་གཞལ་མཐོན་མོ་གཞལ་མཐོན་མོ་ཟེར་ས་དེ་ནི་ཟངས་གཏེར་དེ་ཚོ་གསུམ་ཆ་ད་ཟངས་ཀྱི་ག་རེ་ཟེར་ན་རྒྱ་ནག་ལ་ད་ལྟ་འཛམ་བུ་གླིང་ནང་ནས་ག་རེ་གཏེར་ཁ་མཁོ་འདོན་ག་རེ་ཟེར་ད་ཟངས་ཀྱི་རིགས་དེ་མཁོ་འདོན་བྱེད་མཁན་དང་དགོས་མཁོ་ཆེ་ཤོས་དེ་ད་རྒྱ་ནག་རེད་ཟེར་གྱི་འདུག་དེ་ཡིན་དུས་ད་བོད་ནས་ད་ལྟ་གཏེར་ཁ་ཤུགས་ཆེ་ཤོས་དེ་ཚོ་ད་དེ་གསུམ་འདྲ་བོ་ཅིག་འདི་རེད། ད་དེ་མ་ཡིན་པ་ཙི་ཙི་གྲོང་མི་ད་ལྟ་གནས་ཚུལ་ཁ་ཤས་ནང་ལ་ད་གྲངས་ཀ་ཧ་ཅང་མང་པོ་དེ་འདྲ་བོད་ཀྱི་ང་བཙན་བྱོལ་ནང་གི་དྲ་རྒྱ་འགའ་ཤས་ནང་ལ་གྲངས་ཀ་མང་པོ་ཞུས་དེ་འདུག་ད་ཟངས་སྔོག་ས་ལ་ཕལ་ཆེར་ཡང་གསེར་ཡོད་ད་ཡོད་ས་རེད། རེད། དེ་ཟངས་སྔོག་ས་ཚང་མ་ལ་ཡང་གསེར་སྔོག་གི་འདུག་དེ་འདྲ་འདྲ་ཅིག་ད་གང་ལྟར་ད་བོད་ཀྱི་ད་རི་ལུང་ཚང་མ་ཧ་ལམ་ད་གཏེར་ཁ་སྔོག་མཁན་གང་འདོད་པའི་བཟོ་འདྲ་དེ་འདྲ་མང་པོ་བཤད་འདུག་མང་པོ་ཅིག་ཁྲིམས་འགལ་གྱི་ཡིན་ས་རེད། མང་པོ་ཅིག་སྲིད་གཞུང་དང་འབྲེལ་བ་ཡོད་མཁན་དེ་འདྲ་ཡིན་ས་རེད་བ། རྒྱ་ནག་གཞུང་ལ་ཡ་ད་བོད་ཀྱི་གཏེར་ཁ་དེ་ཚོས་འཛམ་བུ་གླིང་གི་ཐོག་ལ་རྒྱལ་སྤྱིའི་ཐོག་ལ་ཚོང་གི་ཐོག་ནས་ཁེ་བཟང་ར་ཅིག་བོད་རང་གི་གཏེར་ཁའི་ཐོག་ནས་ག་འདྲ་ཞིག་སྙན་ཞུ་འདི་ནང་ཞིབ་འཇུག་ད་ལྟའི་ངས་པ་སངས་ལ་མི་ཚེ་དྲང་པོ་བཤད་ན་མི་ཚེ་བཟོ་དོ་སྣང་བྱུང་མ་སོང་། ད་ཡིན་ན་ད་རྒྱ་མི་དེ་རིང་སྐབས་སུ་ད་ཨ་རི་གི་ཁྲལ་རྒྱག་གི་ཡིན་ཟེར་དེ་གནད་དོན་མང་པོ་ཅིག་ཡོད་རེད། རྒྱ་མི་ཅ་ལག་མང་པོ་ཅིག་ཡོད་རེད། དེ་ཚང་མ་ད་ཟངས་དང་ལྕགས་རིགས་དང་དེ་འདྲ་ཡོ་བྱད་དེ་འདྲ་རེད་བ། དེ་ཡིན་དུས། ལགས་སོ། དེ་ནས་རེད། ད་ཁོར་ཡུག་གི་གནོད་འཚེ་གཅིག་དེ་ད་ལྟ་ད་ང་ཚོ་དུས་ཚོད་མང་པོ་མི་འདུག་འདི་རེད་འདུག་ག་རེ་ཟེར་ར། ད་རྒྱ་ནག་གིས་ཆུ་མཛོད་མང་པོ་ཅིག་བརྒྱབ་བཞག་དུས་བོད་ནང་ལ་ཡ་ད་གྲོང་ཚོ་མང་པོ་ལ་སྐྱོན་ཤོར་ཡ་ལ་སོགས་པ་དང་ཆུ་དེ་ཚོ་འབག་བཙོག་ཤོར་ཡ་དཀའ་ངལ་དེ་སྙན་ཐོ་འདི་ནང་ཡང་ཞིབ་འཇུག་དང་དོ་སྣང་བྱེད་དགོས་ཡ་ རེད། སྙན་ཐོ་དེ་ནང་ལ་རིམ་པ་ཁ་ཤས་བཀོད་བཞག་སྤྱིར་བཏང་ད་ང་རང་ཚོ་དོ་སྣང་ཡོང་བསྡད་ཡ་ཅིག་བོད་ཀྱི་གཏེར་ཁ་བོད་ཀྱི་ཆུ་དེ་ཚོ་ད་ཡང་དངོས་གནས་དྲང་གནས་གནད་དོན་ཆེན་པོ་ཆགས་བསྡད་ཡོད་རེད། ངོ་མ། ལོ་10་15་གོང་ལ་ཨ་མི་རི་ཀའི་བསམ་བློ་གཏོང་མཁན་དེ་འདྲ་གིས་བོད་ སྲིད་གཞུང་ང་ཚོ་བཙན་བྱོལ་བོད་གཞུང་གི་གཞུང་འབྲེལ་མི་སྣ་དེ་ཚོ་ལ་ཆུ་ལ་དོ་སྣང་བྱེད་དགོས་རེད། མ་འོངས་པ་སྣུམ་ལས་ཆུ་རྩ་ཆེན་པོ་རེད་ཟེར་ཡག་གི་སྐད་ཆ་དེ་འགོ་བཙུགས་ཡོད་དེ། དེ་དུས་མི་ཚོའི་བསམ་བློ་ནང་འཁོར་ཐུབ་ཡོད་མ་རེད། ད་དེ་རིང་ཁ་སང་དངོས་སུ་ང་ཚོ་མཐོང་གི་འདུག་བ། དེ་ཡིན་དུས་ད་བོད་ཀྱི་ཆུ་ལ་ཆུ་མཛོད་ཆེན་པོ་མ་བརྒྱབ་རྒྱལ་མོ་རྔུལ་ཆུ་མ་གཏོགས་ལྷག་ཡོད་མ་རེད་ལབ་ཡོད་རེད། ད་ཆུ་མཛོད་ཆེན་པོ་གཅིག་མ་རེད། ད་རིམ་པ་བྱས་ནས་ཕྲེང་བ་ནང་བཞིན་བྱས་ནས་ད་བོད་ཀྱི་ཆུ་ཆ་ཚང་ཆུ་མཛོད་དེ་རྒྱག་ཚར་འདུག་བ། ད་ཆུ་མཛོད་རྒྱག་ཡ་དེ་ལ་གནད་དོན་མང་པོ་ཡོད་ས་རེད། གཅིག་ནས་གློག་བཟོ་ཡ། ད་ལྟ་གློག་བཟོ་ཡ། ད་ལྟའི་གནས་སྐབས་ལ་གློག་བཟོ་ཐུབ་ཡོད་རེད་བ། མ་འོངས་པ་ཆུ་དགོས་མཁོ་སོང་ན་ཆུ་མཛོད་ནས་ཆུ་ཁ་ཕྱོགས་བསྒྱུར་ཆོག་འདུག་ཆུ་བསྒྱུར་ཆོག་ཆོག་ར་ད། དེ་ནས་ཁ་ཕྱོགས་བསྒྱུར་ཡ་ལ་ད་རྒྱ་མི་ལ་ལས་ཀ་འགོ་བཙུགས་ཚར་རེད། རྒྱ་ནག་ལ་ཆུའི་ཁ་ཕྱོགས་བསྒྱུར་ཡ་གི་ལག་རྩལ་འགོ་བཙུགས་ཚར་རེད། མ་འོངས་པ་བསྒྱུར་དགོས་ན་ཆུ་མཛོད་ཚང་མ་ནས་རྒྱ་ནག་ཁ་བསྒྱུར་ན་བསྒྱུར་ཆོག་ཆོག་གི། དེ་ནས་གི་ཐབས་ཇུས་ཀྱི་གནད་དོན་མང་པོ་ཡོད་ས་རེད། ད་རྒྱལ་མོ་རྔུལ་ཆུ་ཆ་བཞག་ཡིན་ན་ད་ལྟ་རྒྱ་ནག་ནས་ད་ཁོར་ཡུག་སྲུང་སྐྱོབ་པ་གི་བཀག་བསྡད་ཡོད་རེད། དེ་ནས་ཝང་ཡུང་ཀྲིན་ཁོ་ཚོ་སྔོ་ལྗང་གི་ཁོར་ཡུག་ཞབས་ཞུ་ཚོགས་པ་ལ་ཡང་ཚོགས་པ་ཞིག་འདུག་ཁོ་ཚོའི་བཀའ་དྲིན་གྱིས་ད་ལྟ་རྒྱལ་མོ་རྔུལ་ཆུ་ལ་ཆུ་མཛོད་ཆུང་ཆུང་དེ་ནས་ཡོད་ས་རེད་མི་དེ་ཆེན་པོ་རྒྱག་ཐུབ་ཡོད་མ་རེད། ཡང་ན་ངོ་མ་ཝུན་ཅཱ་པོ་གིས་རྒྱབ་སྐྱོར་བྱས་པ་རེད་ལབ་ནས་བཀག་རེད་ལབ་ཡོད་རེད། ཝུན་ཅཱ་པོ་གོ་ཡོང་ག་ཚད་གོ་གནས་ཡོད་ཚར་བ་དེ་ལ་ལམ་སང་ནས་མི་གིས་གླ་ཞིག་སླེབས་བྱས་ལབ་འདུག་ད་ལྟ་དངོས་སུ་ལག་བསྟར་བྱས་ཡོད་ན་མིན་ན་ཧ་མ། ཟླ་ཉིན་ངས་ཝང་ཡུང་ཀྲིན་ལ་ཨིན་ཊར་བིའུ་ཅིག་དྲི་བ་དྲིས་ལན་ཅིག་བཏང་ཡིན། དེ་དུས་མོས་རྒྱང་བརྙན་སླེབས་ཚར་བཞག་ཟེར། དེའི་རྗེས་ལ་ང་ཚོ་སྐད་ཆ་བྱུང་མ་སོང་། ད་གང་ལྟར་ད་ལྟ་བར་དུ་ད་རྒྱལ་མོ་རྔུལ་ཆུ་ལྷག་ཡོད་ན་མ་གཏོགས་དེ་མིན་ད་ཆུ་ཚང་མ་ཆུ་མཛོད་རྒྱག་ཚར་ར། ཆུ་མཛོད་ བྱས་ཙང་ད་ག་ཚོད་རེད། བོད་ནང་ལོགས་ལ་ཡ་ཆུ་མཛོད་བརྒྱབ་ཡ། གཏེར་ཁ་སྔོག་ཡ། འབྲོག་པ་གནས་སྤོ་བྱེད་ཡ་དེ་ཚོ་ད་བོད་པ་རང་སོ་སོའི་འཚོ་བ་ལ་ཡ་ཉིན་ལྟར་ཉིན་ལྟར་གྱི་འཚོ་རྟེན་ལ་ཡ་ཐུག་གི་ཡོད་ཙང་ངོ་རྒོལ་ལས་འགུལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ནང་ལ་ཕྱོགས་བསྡུས་ཡང་མང་པོ་ཅིག་ས་ཆ་མང་པོ་ཅིག་ནང་ལ་ཡ་ངོ་རྒོལ་དེ་ཚོའི་ཐོག་ལ་ཁྱེད་རང་དོ་སྣང་ཆེ་རེ་ག་རེ་ག་རེ་བྱུང་། ལགས་སོ། ད་སྤྱིར་བཏང་དེ་ཚོ་ད་སྙན་ཐོ་ནང་ལ་ཁ་ཤས་འདུག་དེ་ཚང་མ་ང་རང་ཚོ་ད་རླུང་འཕྲིན་ནང་ནས་རྒྱང་སྲིང་ཚར་རྒྱུ་རང་དེ་འདྲ་ཞིག་རེད་ཤག་ད་དེ་ངས་གནད་འགག་ཅིག་དེ་བཤད་དགོས་འདུག་བསམ་འདུག་བོད་ཀྱི་ཁོར་ཡུག་ཟེར་ཡས་དེ་སྤྱིར་བཏང་གི་མི་གནས་ས་དང་ཐོན་ཁུངས་འབྱུང་ས་དང་དེ་འདྲ་ཙམ་མ་ཡིན་པ། ད་དེ་ཁོར་ཡུག་དེ་གལ་ཆེན་པོ་ཚང་མ་རེད་བ། དེ་ཐོག་ལ་ང་རང་ཚོ་བོད་ལ་དམིགས་བསལ་གྱི་ག་རེ་ཡོད་ཟེར་ན། ཁོར་ཡུག་ཟེར་ཡས་དེ་མིས་བདག་པའི་ས་ཆ་ཅིག་མ་རེད། དེ་ལྷས་བདག་པའི་ས་ཆ་ཅིག་རེད་ལབ་པ་རེད། ཡུལ་ལྷ་ཟེར་གྱི་ཡོད་ལབ་པ་རེད། ཡང་མིན་ན་གཞི་བདག་ཟེར་གྱི་རེད། གཞི་བདག་ལབ་ན་ས་ཡི་བདག་པོ་ཡིན་ལབ་པ་རེད། ཡུལ་ལྷ་ལབ་ན་མི་ལས་བརྒལ་བའི་ལྷ་ཅིག་རེད་བ། ང་ཚོ་དེ་དྲང་པོ་བཤད་ན་གནས་ཚང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཅིག་མིས་གཏོར་ཆོག་ཆོག་དེ་ནི་མ་རེད། ད་དེ་ཆོས་ལུགས་དང་སེམས་དང་འབྲེལ་བ་ཡོད་རྒྱུ། དེ་ཡིན་དུས་ང་ཚོ་གཅིག་ནས་འབག་བཙོག་བཟོ་ཡོང་དུས་གཡག་ཤི་གི་ཡོད་རེད། རྟ་ཤི་གི་ཡོད་རེད། ར་ལུག་ཤི་གི་ཡོད་རེད། མི་ལ་སྐྱོན་ཡོང་གི་ཡོད་རེད། དེ་གི་སྐྱོན་ནི་མི་ཚོས་ཁོང་ཁྲོ་ཅིག་ཟ་གི་ཡོད་རེད། གཉིས་ནས་བོད་ཀྱི་རྒྱུ་ནོར་བཀོག་འགྲོ་དུས་ཁོང་ཁྲོ་ཅིག་ཟ་གི་ཡོད་རེད། གསུམ་ནས་ཆོས་ལུགས་ཐོག་ནས་ཆོས་ལུགས་དང་རིག་གཞུང་ཐོག་ནས་འབྲེལ་བ་ཡོད་དུས་ད་ངོ་རྒོལ་བྱེད་ཡ་དེ་ཚོ་གཙོ་བོ་100%་ད་དེ་ནས་རྐྱེན་ཡོང་གི་ཡོད་རྒྱུ་བསམ་འདུག་ད་ངོ་རྒོལ་བྱེད་ས་རིམ་པ་དེ་ནས་མང་པོ་ཅིག་བསྐོས་ཤག་ས་ཆ་དེ་ས་བཀྲ་ཅིག་ཁོང་ཚོས་བཟོས་དང་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཡང་དུས་ཚོད་ས་ཆ་དེ་གས་རེ་རེ་ཞུ་མ་བ་བྱས། ད་ཡིན་ནའི་འབད་བརྩོན་མང་པོ་ཅིག་བོད་ནང་བོད་མི་ཚོས་འབད་བརྩོན་མང་པོ་ཅིག་བྱས་པའི་རྐྱེན་བྱས་བྱས་2018ཀྱི་སྤྱི་ཟླ་དང་པོའི་ནང་དུ་བ་རྒྱ་ནག་གཞུང་གིས་ངོས་ལེན་ཁ་ཤས་བྱས་སོང་བ། ད་བོད་ནང་ཁོར་ཡུག་གཏོར་བཤིག་འགྲོ་གི་འདུག་ཟེར་གྱི་ངོས་ལེན་ཁ་ཤས་བྱས་སོང་། ད་དེ་ཚོ་བརྒྱུད་དེ་ཁོར་ཡུག་སྲུང་སྐྱོབ་ཐོག་ལ་ཡང་ད་སྡུག་པའི་ནང་ནས་ད་ཕྲན་བུ་ཡག་ར་ཅིག་གྲུབ་འབྲས་ཏིས་ར་ཅིག་ཐོན་པའི་རྣམ་པ་ཅིག་མི་འདུག་ད་ཡག་དེ་དེ་རེད་ཤག་པ་སངས་སྐྱིད་ལགས། ངས་ད་ལྟ་གོང་ནས་ལབ་པ་ནང་བཞིན་ཅིག་ག་རེ་ཟེར་དགོས་རེད། རི་དྭགས་སྲུང་སྐྱོབ་དེ། རི་དྭགས་སྲུང་སྐྱོབ་དེ་སྤྱིར་བཏང་ཕྱི་རྒྱལ་མི་གི་རོགས་པ་ཚན་རིག་པ་གི་རོགས་པ་བྱས་ཇོར་ཇི་ཤ་ཝར་འདྲ་བོ་ཆ་བཞག་ན། ད་དཔེ་དེ་ཤུགས་ཆེན་པོ་རེད། དེ་ནས་ཀྱི་དེང་སང་བོད་ནང་ལ་རྒྱལ་ཁབ་རིམ་པའི་ས་ཁོངས་ཟེར་ནས་སྲུང་སྐྱོབ་བྱེད་ཡ་འདུག་བ། དེ་ཚོ་ཁོ་རང་གི་རོགས་མཉམ་ལས་བྱས་བྱས་ནས་འགོ་བཙུགས་རེད། དང་པོ་ནག་ཆུ་ཁ་ནས་འགོ་བཙུགས་འདུག་བ། 99ནས་ཁོ་རང་ལོ་ཁ་ཤས་སྔོན་ལ་རྒྱ་ནག་ལ་ཕར་འགྲོ་བ་ངས་ཨིན་ཊར་བིའུ་ཅིག་དྲི་བ་དྲིས་ལན་བྱས་མྱོང་། དེ་དུས་དེ་ལབ་གི་འདུག་ད་ལྟ་གཙོད་མང་ཞེ་པོ་ཕྱིན་ཤག་གཙོད་དང་སེམས་ཅན་དེ་ཚོ་དཔེ་མང་པོ་ཕྱིན་ཤག་ཡིན་ན་ཡང་ད་དུང་ཡང་གསོད་མཁན་འདུག་ཟེར་འདུག་གསོད་མཁན་མེད་པ་རེད་མི་འདུག་ཟེར། དེ་སྔོན་མ་ནང་བཞིན་གྱི་ཤུགས་ཆེན་པོ་དེ་རེད་མི་འདུག་ཟེར། གཞན་དག་ང་རང་ཚོ་ད་གནས་ཚུལ་ཅིག་བོད་ནས་གོ་བསྡད་ཡ་ཅིག་ཅིག་སྔོན་མ་རི་དྭགས་སྤྱི་ཚོགས་རྙིང་པ་སྐབས་ལ་རི་དྭགས་ཡོད་བསྡད་པ་དེ་ནི་ད་ང་ཚོ་ཕའི་བོད་ཡུལ་སྐབས་ལ་མེད་བསྡད་པ་ཅིག་ཡོད་ར། ད་ད་ལྟ་བསྐྱར་དུ་ཡང་འཕེལ་ཡོང་གི་འདུག་ཟེར། དེ་ནི་རི་དྭགས་སྲུང་སྐྱོབ་དེ་ག་རེ་ཟེར་ན་ཡང་ཁོར་ཡུག་ཤིང་ནགས་སྲུང་སྐྱོབ་དང་འབྲེལ་བ་ཡོད་ས་རེད། ཤིང་ནགས་སྲུང་ཡོང་དུས་རི་དྭགས་དེ་ཚོ་འཁོར་ཡོང་ཡ། ད་དེ་འདྲའི་ཐོག་ལ་དེ་ད་ཅི་ཆི་ཟེར་དགོས་རེད། སྔོན་མ་ནང་བཞིན་བསྐྱར་གསོ་བྱུང་ཡོད་མ་རེད། ཆུ་ཚོད་རྙིང་པ་ནང་བཞིན་བསྐྱར་གསོ་བྱུང་ཡོད་ས་མ་རེད། དེ་ཡིན་ནའི་ད་ལོ་15་20་གོང་བསྡུར་ན་དེ་ད་དྲག་ དེ་དྲག་ཕྱིན་ཤག་ཟེར། ད་དེ་དེ་ད་སྐར་ཆ་ཁ་ཤས་ཤིག་ལས་མི་འདུག་མཇུག་བསྡུ་ཐུང་ཐུང་བྱས་པས། ད་པ་སངས་ལགས་དམིགས་བསལ་ཞུ་ཡ་ཞིག་མི་འདུག་ད་ལྟ་ད་ང་རང་གཉིས་ད་ལྟ་ཅིག་གླེང་ཚར་བ་དེ། ངོ་རྒོལ་དེ་སྐད་ཆ་ཅིག་གླེང་ཚར་བ་དེ་ནང་ལ་ད་ངོ་རྒོལ་བྱས་པ་ཙམ་མ་རེད། ངོ་རྒོལ་བྱས་པ་དེ་ལ་རྒྱ་མིས་ཉན་འཇོག་ཧ་ལམ་བྱེད་མི་འདུག་མང་ཆེ་ད་བཙོན་ཁང་བཅུག་ཡ་དང་ཁ་ཤས་རང་ཤི་རྒྱག་ཡ་དེ་འདྲ་བྱུང་ཡོད་རེད། དཔེར་ན་མཛོད་དགེ་རྫོང་ལ་མི་གཅིག་ངོ་རྒོལ་གཏེར་ཁ་སྔོག་ས་ངོ་རྒོལ་བྱེད་མཁན་གྱི་མི་གཅིག་གིས་སོ་སོ་གྲི་བརྒྱབ་ནས་རང་ཤི་རྒྱག་ཡ་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། དེ་ནས་ཨ་མཆོག་ལ་དེ་ནས་མི་གཅིག་ རང་ལུས་མེར་སྲེག་གཏོང་མཁན་གཉིས་གཏེར་ཁ་སྔོག་ས་འཁྲིས་ལ་ངོ་རྒོལ་མེར་སྲེག་གཏོང་ཡ་དེ་འདྲ་བྱུང་འདུག་བ། ད་དེ་བཞིན་པ་ད་ས་ཆ་མང་པོ་ཅིག་ལ་ད་ནི་འཕན་པོ་ལ་རེད། ད་དེ་རིང་ཁ་སང་སི་ཁྲོན་ཁོང་གཉིས་ཡོད་ས་རེད། མང་པོ་ཅིག་ལ། མཚོ་སྔོན་ཁོང་ལ་ཡོད་མཁན་རེད། ད་ངོ་རྒོལ་མང་པོ་ཞིག་བྱུང་འདུག་ཐུགས་རྗེ་གནང་། ང་ཚོས་ཁོང་བཅར་འདྲི་ཞུ་ས་ང་ཚོའི་ལས་བྱེད་ཡེ་ཤེས་རྡོ་རྗེ་ལགས་རེད། ཐུགས་རྗེ་གནང་། ང་ཚོ་ལས་རིམ་ད་ག་མཚམས་བཞག་གི་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ། ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་གིས་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་གྱི་འགན་འཁུར་དང་གོ་སྐབས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་ཡ་ཡིན། གཟའ་འཁོར་རྗེས་མའི་གཟའ་ལྷག་པའི་ང་ཚོའི་ཀུན་གླེང་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།